འཛམ་གླིང་ཡོངས་སུ་ཆོས་དད་རང་དབང་ཇི་ལྟར་ཡོད་པའི་ཐོག་ཨ་རིའི་གཞུང་གི་2010ལོའི་སྙན་ཐོ་གཟའ་འཁོར་འདིའི་ནང་ཡོངས་གྲགས་གནང་ཡོད་པ་རེད། གཙོ་བོ་སྲིད་དབང་འཛིན་མཁན་གཞུང་ཁག་གིས་ཆོས་དད་རང་དབང་སྤེལ་ན་སྤེལ་བ་དང་དམ་དྲག་དང་སུན་གཙེར་བྱས་ན་བྱས་པའི་བྱ་སྤྱོད་ཀྱི་གནས་ཚུལ་བཀོད་པའི་ཨ་རིའི་གྲོས་ཚོགས་ལ་འབུལ་རྒྱུའི་སྙན་ཐོ་དེའི་ནང་། དེང་སྐབས་འཛམ་གླིང་གི་རྒྱལ་ཁབ་བརྒྱད་ཙམ་ནང་བློ་འཚབ་བྱེད་རྒྱུའི་གནས་ཚུལ་ཡོད་པ་དང་། དེའི་ཁོངས་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་སར་གནས་སྟངས་སྡུག་པོ་ཡོད་པའི་གནས་ཚུལ་སྤེལ་འདུག། རེས་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གསར་འགོད་སྐོང་ཚོགས་ཤིག་དང་འབྲེལ། ཕྱི་ལོ་2009འི་ཟླ་བ་7པའི་ཚེས་1ནས་ཕྱི་ལོ་2010འི་ཟླ་བ་6པའི་ཚེས་30འི་བར། འཛམ་གླིང་གི་རྒྱལ་ཁབ་200ཙམ་གྱི་ནང་དུ་དབང་འཛིན་པ་གཞུང་ཁག་གིས་ཆོས་དད་རང་དབང་ཇི་ལྟར་འཛིན་སྐྱོང་བྱས་ཡོད་པའི་སྙན་ཐོ་ཕྱིར་བསྒྲགས་གནང་ཡོད། འདི་ལོའི་འཛམ་གླིང་ཡོངས་ཀྱི་ཆོས་དད་རང་དབང་གི་སྙན་ཐོའི་ནང་སུ་དཱན་དང་ཨི་རག། ཨི་རན། སའུ་ཏི་ཨ་རེ་བི་ཡ། འབར་མ། བྱང་ཀོ་རི་ཡ། ཨེ་རི་ཊེ་རི་ཡ། ཨུ་ཛི་བེ་ཀི་སི་ཐན། རྒྱ་ནག་བཅས་ནང་བློ་འཚབ་བྱེད་རྒྱུའི་གནས་སྟངས་ཡོད་པའི་གནས་ཚུལ་ཞིབ་ཕྲ་བཀོད་པའི་ནང་། བོད་རང་སྐྱོང་ལྗོངས་ཞེས་རྒྱ་ནག་གཞུང་གིས་ས་བགོས་བརྒྱབ་པའི་བོད་ས་དང་། དེ་བཞིན་མཚོ་སྔོན་དང་ཀན་སུའུ། སི་ཁྲོན། ཡུན་ནན་ཞིང་ཆེན་ཟེར་བ་སོགས་ཀྱི་བོད་ཀྱི་མདོ་སྟོད་སྨད་གཉིས་ཀྱི་ས་ཁོངས་ས་བགོས་བརྒྱབ་པའི་ནང་། བོད་མིའི་ལོ་ངོ་སྟོང་ཕྲག་གི་ཆོས་ཕྱོགས་དང་ཆོས་ཀྱི་སློབ་གཉེར་ལམ་སྲོལ་བོད་མི་རང་གི་ལེགས་བྱང་ལ་མ་བཞག་པར། རྒྱ་ནག་དམར་ཤོག་ཚོགས་པའི་སྲིད་དོན་དགོས་མཁོ་སྒྲུབ་པའི་སྒྲིག་འཛུགས་སྣ་ཚོགས་བརྒྱུད་དགོས་པ་ཆགས་པའི་གནས་སྟངས་བཏོན་འདུག། ནང་ཆོས་སློབ་གཉེར་ལ་ཞུགས་པའི་ཆོས་སྡེ་ཁག་ཏུ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་ལས་དོན་རྒྱ་ཆེ་བཙན་བཀའ་བཏང་བའི་ནང་། དགེ་འདུན་པ་རྣམས་ཀྱིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅངས་པའི་དད་གུས་སྤོང་རྒྱུ། རྒྱ་ནག་དམར་ཤོག་ཚོགས་པས་བཟོས་པའི་ལོ་ན་18ལ་ཕེབས་པའི་རྒྱལ་མཚན་ནོར་བུ་ལགས་པཎ་ཆེན་སྐུ་ཕྲེང་11ལ་ངོས་འཛིན་བྱེད་རྒྱུ། བོད་རྒྱ་ནག་གི་ཆ་ཤས་གནའ་བོ་ནས་ཡིན་པ་སྦྱང་རྒྱུ། རྒྱ་ནག་དམར་ཤོག་ཚོགས་པ་བོད་ཀྱི་ནང་པའི་དགེ་འདུན་པ་ཚོའི་འགོ་ཁྲིད་ཡིན་པར་ཁས་ལེན་རྒྱུ་སོགས་ཆོས་ཕྱོགས་ཀྱི་དོན་གཉེར་ལ་ཞུགས་པའི་ཆོས་སྡེར་སྲིད་དོན་གྱི་སྒྲིག་འཛུགས་སྣ་ཚོགས་བཙན་བཀའ་བཏང་ཡོད་པའི་གནས་ཚུལ་བཏོན་འདུག། ཡང་འཇིག་རྟེན་ལས་འདས་པའི་ཆོས་སློབ་གཉེར་ལ་ཞུགས་མཁན་དགེ་འདུན་པ་ཚོའི་སློབ་གཉེར་དང་ཆོས་སྡེའི་འཛིན་སྐྱོང་རྒྱ་ནག་གཞུང་གི་བཀོད་འདོམས་འོག་འཇོག་ཡོད་པ་དང་། དགོན་པའི་ནང་ཉེན་རྟོག་ལས་ཁུངས་བཙུགས། དགོན་པ་འགྲེམས་སྟོན་ཁང་ལྟར་དགོན་པར་བཅར་མཁན་ཡུལ་སྐོར་བར་དགོན་པའི་སྦྱིན་གླ་ལེན། དབང་ལུང་ཁྲིད་གསུམ་མེད་དུ་མི་རུང་བའི་བསྟན་པའི་བླ་མ་དང་སློབ་མ་ཚོའི་བར་འབྲེལ་བ་བྱེད་མི་འཇུག་པ་སོགས་ཕྱི་ལོ་2008ཀྱི་བོད་མིའི་ཞི་རྒོལ་རྗེས་དམ་དྲག་དབང་ཡོད་ཇེ་སྡུག་ཏུ་བཏང་ཡོད་པའི་གནས་ཚུལ་སྤེལ་འདུག། རེས་གཟའ་ལྷག་པའི་ཉིན་སྙན་ཐོ་ཕྱིར་བསྒྲགས་གནང་སྐབས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏིན་གྱིས་ཆོས་དད་རང་དབང་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཡིན་པ་དང་། ཆོས་དད་རང་དབང་ནི་ཨ་རིའི་ཕྱི་སྲིད་ཀྱི་ཆ་ཤས་གཙོ་བོ་ཞིག་ཡིན་པ་གསུངས་འདུག། ཁོང་གིས་གསུངས་དོན་དུ། We received reports from China of government harassment of Tibetan Buddhists. ང་ཚོར་རྒྱ་ནག་ནས་བོད་པ་ནང་པ་དང་གཞུང་དང་མི་འབྲེལ་བའི་ཡེ་ཤུ་པ། ཡུ་གུར་ཁ་ཆེ་སོགས་ལ་གཞུང་གིས་སུན་གཙེར་བྱས་པའི་གནས་ཚུལ་འབྱོར་བྱུང་། ཆོས་དད་རང་དབང་སྲུང་བརྩི་མི་བྱེད་པ་འདི་ཚོས་དམངས་གཙོ་ཅན་གྱི་སྤྱི་ཚོགས་སྤེལ་བའི་རྒྱུན་བརྡལ་བཤིག་གཏོང་བ་ཡིན། སྙན་ཐོ་འདིས་ང་ཚོས་གཞུང་ཚོ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་བཞིན་འཛམ་གླིང་མི་མང་ལ་ཆོས་དད་རང་དབང་གི་གནས་སྟངས་སྐོར་གནས་ཚུལ་སྤྲོད་ཐུབ་པའི་རེ་བ་ཡོད་ལ། ང་ཚོ་ཚང་མས་མཉམ་རུབ་ཀྱིས་ཆོས་དད་རང་དབང་སྲུང་སྐྱོབ་བྱེད་པའི་ལས་དོན་ལ་ཞུགས་པའི་འབོད་སྐུལ་བྱེད་ཀྱི་ཡོད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁ་སང་ཕྱི་ཚེས་18ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་བྱམས་བརྩེ་མ་ཊེ་རེ་སའི་དྲན་རྟེན་གྱི་ཕྱི་ལོ་2010ལོའི་སྤྱི་ཚོགས་དྲང་བདེན་གྱི་གཟེངས་རྟགས་འབུལ་བཞེས་བྱུང་ཡོད་པ་རེད། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཚེས་18ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་བྱམས་བརྩེའི་བདག་ཉིད་ཡེ་ཤུའི་ཆོས་པ་མ་ཊེ་རེ་སའི་དྲན་རྟེན་ཆེ་བསྟོད་ལ་ཕུལ་གནང་མཛད་པའི་ཕྱི་ལོ་2010འི་དྲང་བདེན་སྤྱི་ཚོགས་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། དེ་ཡང་མི་སྡེ་འདྲ་མིན་ཏེ་རིག་གཞུང་དང་རིགས་རུས། དཔལ་འབྱོར་གནས་རིམ་སོགས་འདྲ་མིན་ཅན་བར་མཉེས་གཤིན་འཆམ་མཐུན་སྤེལ་བ་དང་། མཐོང་ཆུང་ཁྱད་གསོད་མེད་པར་ཀུན་ལ་ཕན་པ་བསྒྲུབ་རྒྱུ། སྐྱབས་མེད་མགོན་མེད་དབུལ་ཕོངས་དང་གཉའ་གནོན་ཁེལ་བའི་ཉམ་ཐག་པ་ཚོར་གཟིགས་སྐྱོང་སྤེལ་བར་བཙུགས་པའི་རྒྱ་གར་གྱི་ཚོགས་པ་མཉེས་གཤིན་ཐེབས་རྩ་ཟེར་བ་དབྱིན་སྐད་ནང་Harmony Foundation་ཡིས་བྱམས་བརྩེའི་བདག་ཉིད་ཡེ་ཤུའི་ཆོས་པ་མ་ཊེ་རེ་སའི་དྲན་རྟེན་ཆེ་བསྟོད་ལ་ཕུལ་བའི་གཟེངས་རྟགས་འདི་མ་ཊེ་རེ་ས་འཁྲུངས་ནས་ལོ་100འཁོར་བའི་ལོ་འདིར་དགོངས་གཞི་གཙོ་བོ་གསུམ་སྟེ། དང་པོར་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་སྤེལ་ཐབས་གནང་རྒྱུ་དང་། གཉིས་པར་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་གནང་རྒྱུ། གསུམ་པར་བོད་དང་བོད་མིའི་རྩ་དོན་བསྒྲུབ་རྒྱུ་བཅས་ལ་གཡོ་བ་མེད་པར་ཐུགས་འགན་བཞེས་ཏེ་ཡོད་པའི་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཞིང་། ཚོགས་པའི་ཚོགས་གཙོ་མཁས་དབང་ཨབ་ར་ཧམ་མ་ཐའི་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཚོ་ཞིང་གཞེས་པའི་སྐྱེས་ཆེན་དམ་པ་ཡིན་པ་གསུང་བཤད་གནང་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ཊེ་རེ་ས་དང་མཇལ་འཕྲད་ལན་གསུམ་ཙམ་གནང་ཡོད་པ་དང་། མ་དེར་ཐུགས་ཡི་རངས་གནང་གི་ཡོད་པ་དང་། གཟེངས་རྟགས་འབུལ་བཞེས་ཐུགས་སྤྲོ་བ་ཆེན་པོས་མཛད་པ་དང་། ཉམ་ཐག་པའི་བདེ་དོན་སྐྱོང་བར་ཞུགས་མཁན་ཚོགས་པ་དང་མི་སྣ་ཚོར་གང་ཉིད་ཀྱིས་ཡི་རངས་གནང་བ་གསུངས་འདུག། ད་རེས་ཀྱི་མཛད་སྒོ་འདིར་རྒྱ་གར་གྱི་གྲགས་ཅན་མི་སྣ་འདྲ་མིན་ཕེབས་ཡོད་པ་ནས་བོད་པ་མང་པོས་དགའ་པོ་བྱས་པའི་རྒྱ་གར་གྱི་གློག་བརྙན་འཁྲབ་མཁན་གྲགས་ཅན་ར་ནི་མུ་ཀར་ཇི་གཟེངས་རྟགས་ཕུལ་བར་བཅར་ཡོད་པ་རེད། རྡོ་སྣུམ་སོགས་པའི་རང་བྱུང་གཏེར་ཁས་ཕྱུག་པའི་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆེ་ཤོས་སུ་ཌན་གྱི་བྱང་ཕྱོགས་དང་ལྷོ་ཕྱོགས་ཀྱི་མི་རིགས་དབར་ཡུན་རིང་འགལ་ཟླ་ཆེན་པོ་བྱུང་བའི་རྗེས། རིང་མིན་རྒྱལ་ཁབ་དེའི་ལྷོ་ཕྱོགས་ཀྱི་མི་རིགས་ཚོས་འོས་ཤོག་འཕངས་ཏེ། སུ་ཌན་གྱི་ལྷོ་ཕྱོགས་ས་ཁུལ་དེ་སུ་ཌན་ནས་རང་བཙན་བྱས་ཏེ་རྒྱལ་ཁབ་གསར་པ་ཞིག་འཛུགས་མིན་ཐག་གཅོད་བྱེད་རྒྱུ་ཡིན་འདུག། ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་སྙན་སྒྲོན་ཞུ་གནང་གི་རེད། ལོ་མང་རིང་སུ་དཱན་གྱི་ལྷོ་ཕྱོགས་དང་བྱང་ཕྱོགས་བར་ལ་འཐབ་འཁྲུག་བྱས་པའི་རྗེས། རིང་མིན་ཟླ་བ་དང་པོའི་ཚེས་9་ཉིན། ཨ་ཧྥེ་རི་ཁའི་ཡུལ་གྲུ་དེའི་ལྷོ་ཕྱོགས་ཀྱི་མི་མང་ཚོས་འོས་ཤོག་འཕངས་ཏེ། སུ་དཱན་གྱི་ལྷོ་ཕྱོགས་ས་ཁུལ་འདི་སུ་དཱན་ནས་ཁ་བྲལ་ཏེ་རང་བཙན་རྒྱལ་ཁབ་ཞིག་འཛུགས་དགོས་མིན་ཐག་གཅོད་བྱེད་རྒྱུ་ཡིན་པ་དང་། ལྷོ་ཕྱོགས་སུ་དཱན་གྱི་མི་མང་མང་ཆེ་བས་རང་བཙན་བྱེད་རྒྱུར་འདོད་པ་བྱེད་ཀྱི་ཡོད་པས། ཚོད་དཔག་བྱས་ན་ལོ་གསར་པ་དེ་ཤར་མ་ཐག་འཛམ་གླིང་ནང་རང་བཙན་གྱི་རྒྱལ་ཁབ་གསར་པ་ཞིག་ཡོང་རྒྱུ་ཡིན་པ་རེད། སུ་དཱན་བྱང་ཕྱོགས་ཀྱི་མི་མང་མང་ཆེ་བ་ནི་གཙོ་བོ་ཁ་ཆེ་ཡིན་པ་མ་ཟད། ཨ་རབ་ཀྱི་མི་རིགས་ཡིན་པ་དང་། ད་བར་སུ་དཱན་གྱི་གཞུང་གི་དབང་ཆ་དང་རྒྱུ་དངོས་སོགས་ཡོངས་རྫོགས་བྱང་ཕྱོགས་ཀྱི་ཁ་ཆེའི་མི་རིགས་དེ་ཚོས་འཛིན་ཏེ། ལྷོ་ཕྱོགས་ཀྱི་མི་རིགས་ནག་པོ་ཚོར་ཐུབ་ཚོད་ཤུགས་ཆེ་བཏང་ཡོད་པ་སྟེ། དཔེར་ན་ལྷོ་ཕྱོགས་སུ་དཱན་ནི་དེང་སྐབས་ཨ་ཧྥེ་རི་ཁའི་ནང་ལ་ཡང་ས་ཁུལ་སྐྱོ་ཤོས་གྲས་ཡིན་ན་ཡང་། བྱང་ཕྱོགས་ལ་ཡོད་པའི་རྒྱལ་ས་ཁར་ཀྲུང་ནི་ཁང་པ་ཐོག་བརྩེགས་ཅན་གྱི་དེང་དུས་ཀྱི་གྲོང་ཁྱེར་ཆེན་པོ་ཞིག་ཆགས་ཡོད་པ་རེད། སུ་དཱན་ལྷོ་ཕྱོགས་མི་རིགས་ཚོས་བྱང་ཕྱོགས་མི་རིགས་དང་འཐབ་འཁྲུག་བྱས་ཏེ། འདས་པའི་ལོ་བཅུ་ཕྲག་འགའ་ཞིག་ནང་མི་ཁྲི་ཕྲག་མང་པོར་སྲོག་སྐྱོན་བྱུང་བའི་རྗེས། ལོ་ཤས་གོང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བར་འདུམ་འོག་མཐར་སུ་དཱན་གྱི་ལྷོ་ཕྱོགས་ས་ཁུལ་འདི་མུ་མཐུད་ནས་སུ་དཱན་མངའ་ཁོངས་སུ་བསྡད་དང་། ཡང་ན་སུ་དཱན་ནས་ཁ་བྲལ་ཏེ་རང་བཙན་རྒྱལ་ཁབ་ཞིག་བྱེད་མིན་སུ་དཱན་ལྷོ་ཕྱོགས་ཀྱི་མི་མང་ཚོས་འོས་ཤོག་འཕངས་ནས་རང་ཐག་རང་གཅོད་བྱེད་རྒྱུའི་གཏན་འཁེལ་བྱས་ཡོད་པ་རེད། དེང་སྐབས་སུ་དཱན་ནང་ལྷོ་ཕྱོགས་ཡུལ་མི་ཚོས་མང་མོས་འོས་བསྡུའི་ནང་ཞུགས་རྒྱུའི་ཆེད་དུ་དེབ་སྐྱེལ་བྱེད་བཞིན་ཡོད་པ་དང་། མི་མང་ཆེ་བས་ད་བར་དབང་ཤུགས་ཆེ་བའི་བྱང་ཕྱོགས་མི་རིགས་ཀྱིས་ལྷོ་ཕྱོགས་མི་མང་ཚོར་མཐོང་ཆུང་དང་། དྲག་གནོན་སོགས་བྱས་པའི་རྐྱེན་གྱིས་སུ་དཱན་དང་ཁ་བྲལ་ནས་ལྷོ་ཕྱོགས་ཀྱི་རང་བཙན་རྒྱལ་ཁབ་ཞིག་འཛུགས་རྒྱུའི་འདོད་པ་ཧ་ཅང་བྱེད་ཀྱི་ཡོད་པ་མང་མོས་འོས་བསྡུའི་ནང་ཞུགས་མཁན་གྱི་མི་དེའི་སྐད་ཆ་ནས་མཚོན་ཐུབ། أنا أفتكر حسمنا الحكاية، يعني حتى استفتاء ده يعني بس ياخذوا الرأي بتاع الجنوبيين، لكن أنا أفتكر أي جنوبي མང་མོས་འོས་བསྡུ་དེའི་བརྒྱུད་ནས་ལྷོ་ཕྱོགས་མི་མང་ཚོའི་བསམ་ཚུལ་གང་འདྲ་ཞིག་ཡོད་པ་ཤེས་ཐབས་བྱེད་ཀྱི་ཡིན་ན་ཡང་། དོན་དངོས་ཐོག་ང་ཚོའི་སེམས་པའི་ནང་ལྷོ་ཕྱོགས་མི་མང་ཚང་མས་རང་བཙན་ཆེད་དུ་འོས་ཤོག་འཕང་རྒྱུ་ཡིན་པ་ཤེས་ཀྱི་ཡོད་པས། ང་ཚོར་རང་བཙན་ཐོབ་ཟིན་ཡོད་པའི་ཚོར་བ་སྐྱེ་གི་འདུག་ཅེས་བརྗོད་འདུག་སུ་དཱན་ནང་གི་རྡོ་སྣུམ་སོགས་ཀྱི་རང་བྱུང་གཏེར་རྫས་མང་ཆེ་བ་ནི་ལྷོ་ཕྱོགས་ས་ཁུལ་ལ་ཡོད་ན་ཡང་། ད་བར་བྱང་ཕྱོགས་ཀྱི་དབང་སྒྱུར་བ་ཚོས་རྡོ་སྣུམ་འཚོང་བའི་མ་རྩ་ཆེན་པོ་དེ་དག་བྱང་ཕྱོགས་ལ་འཛུགས་སྐྲུན་བྱས་པ་མ་གཏོགས། ལྷོ་ཕྱོགས་ས་ཁུལ་ནི་ད་དུང་ཧ་ཅང་གི་སྐྱོ་པོ་ཡོད་པས། མི་ཁག་ཅིག་གིས་རང་བཙན་བྱས་པའི་རྗེས་ལ་ལྷོ་ཕྱོགས་ཀྱི་དཔལ་འབྱོར་གནས་སྟངས་ག་འདྲ་ཞིག་ཆགས་རྒྱུ་ཡིན་མིན་ལ་བློ་འཚབ་བྱེད་ཀྱི་ཡོད་ན་ཡང་། མང་མོས་འོས་བསྡུའི་ནང་ཞུགས་མཁན་དེས་བསམ་ཚུལ་དེ་ཚོར་མོས་མཐུན་བྱེད་ཀྱི་མེད་པ་སྟེ། بعد الاستفتاء إن شاء الله هكون في دولة مستقل ودولة قائم بالذات ودولة يعني يشهد عالم إنه མང་མོས་འོས་བསྡུ་འདི་བྱས་པའི་རྗེས་ལ་རང་ཁ་རང་གསོས་བྱེད་ཐུབ་མཁན་གྱི་ལྷོ་ཕྱོགས་སུ་དཱན་རང་བཙན་རྒྱལ་ཁབ་ཞིག་འཛུགས་ཐུབ་རྒྱུ་ཡིན་པར་ང་ཡིད་ཆེས་བརྟན་པོ་ཡོད་ཅེས་བརྗོད་འདུག་སུ་དཱན་ནང་ད་བར་དམག་འཁྲུག་དང་མུ་གེ་སོགས་ཀྱི་དཀའ་ངལ་ཟམ་མི་ཆད་པར་བྱུང་ཡོད་པས། མི་མང་པོས་རིང་མིན་ཟླ་བ་འགའ་ཞིག་གི་ནང་ཡུལ་དེའི་ནང་གནས་སྟངས་ག་འདྲ་ཞིག་འགྱུར་མིན་ལ་སེམས་འཚབ་བྱེད་ཀྱི་ཡོད་ན་ཡང་། ཚོད་དཔག་བྱས་ན་མ་འོངས་ཟླ་བ་རེ་གཉིས་ནང་ལྷོ་ཕྱོགས་སུ་དཱན་གྱི་མི་མང་ཚོས་རང་ཐག་རང་གཅོད་ཀྱི་ཐོབ་ཐང་ལོངས་སྤྱོད་བྱས་ཏེ། འཛམ་གླིང་ཐོག་རྒྱལ་ཁབ་གསར་པ་ཞིག་འཛུགས་རྒྱུ་ཡིན་པ་རེད། གཤམ་ལ་གཟའ་འཁོར་འདིའི་རིང་བྱུང་བའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྤྱན་སྒྲོན་ཞུ་ཡིན། བཙན་བྱོལ་བོད་གཞུང་གི་ཕྱི་ལོ་2011་ལོའི་བཀའ་བློན་ཁྲི་པའི་འོས་དམིགས་སུ་འོས་ཤོག་མང་ཤོས་ཐོབ་མཁན་རྩེ་ཐོག་གཉིས་པོ་དེ། དེང་སྐབས་ཨ་རིའི་ནང་བཅའ་བཞུགས་བློ་བཟང་སེང་གེ་ལགས་དང་འགྲན་སྟོང་བསྟན་འཛིན་རྣམ་རྒྱལ་ལགས་གཉིས་ཀྱི་དངོས་གཞིའི་འོས་བསྡུའི་ནང་ཞུགས་རྒྱུ་ཡིན་པ་གསུངས་ཡོད་འདུག་བཀའ་ཁྲིའི་འོས་མི་རྣམས་སྔོན་འགྲོའི་འོས་བསྡུའི་ནང་མིང་འདོན་བྱུང་བའི་རྗེས་དངོས་གཞིའི་འོས་བསྡུའི་ནང་ཞུགས་མིན་འོས་བསྡུ་ལས་ཁུངས་སུ་གསལ་བསྒྲགས་ཉིན་མོ་ནས་ཉིན་གྲངས་20འི་ནང་ཚུད་གསུང་དགོས་ཀྱི་ཡོད་པ་རེད། སྤྱི་འཐུས་ཀྱི་འོས་མི་རྣམས་ལ་དེ་ལྟར་གནང་རྒྱུའི་དུས་ཡུན་ཟླ་བ་2་ཡོད་པ་རེད། ཉེ་དུས་བཟང་བཙོན་ལས་གློད་གྲོལ་བྱུང་བའི་འབར་མའི་མང་གཙོའི་འགོ་ཁྲིད་ལྕམ་ཨན་སན་སུའུ་ཅི་གིས་གསར་གནས་མཉམ་འབྲེལ་ཁང་AP་གི་བཅར་འདྲིར་ལན་འདེབས་གནང་སྐབས། ཁོང་གློད་གྲོལ་བྱུང་བ་དེས་འབར་མའི་དྲག་པོའི་གཞུང་གི་ལངས་ཕྱོགས་དང་སྲིད་བྱུས་གུ་ཡངས་དུ་ཕྱིན་པའི་མཚོན་རྟགས་མིན་པ་གསུངས་ཡོད་འདུག་ཁོང་གིས་གསུངས་པར། I think there was any other reason for releasing me. ང་གློད་གྲོལ་བྱས་པའི་རྒྱུ་མཚན་ནི་གཅིག་བཙོན་དུས་རྫོགས་པའི་རྒྱུ་མཚན་དང་། གཉིས་བཙོན་དུས་དེ་དུས་འགྱངས་བྱས་པར་འཕྲལ་མ་ཉིད་ཀྱི་ཐབས་ལམ་མེད་པའི་དབང་གིས་མ་གཏོགས་གཞན་རྒྱུ་མཚན་གང་ཡང་ཡོད་མ་རེད་བསམ་གྱི་འདུག་ཨའི་ལན་གྱི་རྒྱལ་ས་ཌབ་ལིན་དུ་ཡུ་རོབ་མཐུན་ཚོགས་དང་རྒྱལ་སྤྱིའི་དངུལ་གྱི་ཐེབས་རྩ་ཚོགས་པའི་དངུལ་རྩིས་མཁས་པ་རྣམས་ཡུལ་དེའི་བུ་ལོན་གྱི་གནས་བབ་ཞིབ་འཇུག་བྱེད་པར་སླེབས་ཡོད་འདུག་ཨའི་ལན་གྱི་བུ་ལོན་སློག་པའི་ནུས་པ་ཇི་འདྲ་ཡོད་མིན་ཐོག་ད་ཆ་ཐེ་ཚོམ་རྒྱ་ཆེ་འཕེལ་བས་བུ་ལོན་གཡར་གླ་དང་སྐྱེད་ཀ་མཐོ་རུ་ཕྱིན་ཡོད་པ་རེད། ཡུ་རོབ་མཐུན་ཚོགས་དང་རྒྱལ་སྤྱིའི་དངུལ་གྱི་ཐེབས་རྩ་ཚོགས་པས་དཔལ་འབྱོར་དཀའ་རྙོག་སྤེན་དང་པོར་ཅུ་གལ་སོགས་ལ་མ་འཕེལ་བའི་ཆེད་ཨའི་ལན་གཞུང་ལ་རོགས་རམ་བུ་ལོན་དུང་ཕྱུར་མང་པོ་སྤྲད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་2་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་ང་ཚོའི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་ང་ཚོའི་དྲ་གནས་www.voatibetan.com ལ་ཕེབས་བྱས་གཟིགས་རྒྱུ་དང་གསན་རྒྱུ་ཡོད།